འོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་བཀྲ་ཤིས་ལྷ་མོ་དེ་ནས་མ་རེ་བ་ཧ་ཅང་གི་ཆེན་པོ་ཅིག་ཡོད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་དང་དགའ་བ་དུང་བ་ཡོད་མཁན་གྱི་མི་སུས་བརྙན་ཐུང་དེ་མཐོང་པ་ཡིན་ནའི་ང་ལ་ཁོང་ཁྲོ་མི་དགོས། ང་ལེའུ་ལན་དེ་འདྲའི་ཆེད་དུ་མིན། ཁྱེད་ཚོ་སྐུ་མཁྱེན་དོན་ཚན་གཅིག་དང་ཡིན་གཅིག་མིན་གཅིག་གི་བརྒྱུད་སྐུར་རེ་རེ་བྱེད་རོགས་གནང་། ད་དེ་རིང་གི་དོན་ཚན་དེ་མི་སུས་བྱས་པ་ཡིན་ན་ཁྱེད་རང་ཚོ་དེ་རིང་ཉི་མ་ཉིན་གང་ངོས་ནས་མ་ཎི་དྲན་པ་ལས་ལྷག་པ་ཡོད། མི་10ས་དོན་ཚན་བྱས་ན་མི་བརྒྱས་མཐོང་གི་རེད། མི་20་ཐམ་པས་དོན་ཚན་བྱས་ན་མི་200ས་མཐོང་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ད་བཀྲ་ཤིས་ལྷ་མོ་དེང་སང་གཟུགས་པོ་ཡག་པོ་མེད། ད་འདོད་པ་མི་སྐྱོ་པོ་འདི་འདྲའི་རོགས་པ་བྱེད་ཐུབ་ས་མ་རེད་ཟེར་ལབ་པ་ཡིན། ད་ཡིན་ནའི་ལ་དགོང་དྲོ་ལ་རྒྱུགས་ཡོང་མཁན་མང་པོ་ཞིག་འདུག་དེའི་ནང་ལོགས་ནས་ད་ནག་ཆུ་སོགས་བཤད་ནས་ཡིན་པའི་ཨ་ཅག་ཅིག་དང་སྤུ་གུ་ཅིག་གིས་ཐེངས་མ་ལྔ་དྲུག་ཅིག་ནས་ངའི་ནང་དགོང་དྲོ་ལངས་བྱས་བསྡད་བྱས་རོགས་པ་བྱེད་ད་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ནི་ངའི་ཨ་ཅག་གི་ན་ཚ་གི་ཅིག་སྐོར་དང་ཨ་ནི་མཚོན་གི་ཅིག་ངོ་སྤྲོད་དེ་འདྲ་མང་པོ་ཞིག་འདུག་ག་ད་དེ་ཚོ་བལྟས་དུས་ཙམ་པ་ཨ་ཅག་དངོས་གནས་སྲོག་གི་ཉེན་ཁ་ཧ་ཅང་གི་ཆེན་པོ་འདུག་ཁོང་ཚོ། ཅིག་མཁལ་མའི་སྒང་ལ་ཆུ་བསགས་ཤག་ད་ཆུ་བསགས་བྱས་རྒྱ་མ་དེ་260་ཐམ་པ་སླེབས་ཤག་ཨ་ཅག་གི་གཟུགས་པོའི་ལྗིད་ཚད་དེ། ད་ཆུ་དེ་ག་ལེ་ག་ལེ་སྙིང་ལ་ཐུག་པ་ཡིན་ན་དེ་ང་རང་ཚོ་ཚང་མས་ཧ་གོ་རོགས་གནས་ཚུལ་ག་འདྲ་ཡིན་མེད། དེ་མ་ཟད་མཁལ་མའི་སྒང་ལ་ཡ་སྐྲན་ཤ་སྐྲན་དེ་འདྲ་ཆགས་འདུག་ག་ད་དེ་རྒྱ་ནག་ལ་ཕྱིན་བྱས་ཟླ་བ་གཅིག་གི་ནང་གཤག་བཅོས་མ་བྱས་ན་དེ་ནི་གཤག་བཅོས་བྱས་གོ་སྐབས་མི་འདུག་ཟེར་ལབ་ཤག་ད་ཨ་ཅག་མོ་རང་ལ་ཕ་མ་དང་ཅིག་གི་སོ་སོའི་རྒན་གཞོན་གྱི་སྤུན་ཀྱག་དང་འདྲ་ཅི་ཡང་མི་འདུག་ག་རེ་ཟེར་ནའི་མ་ཟེར་ནའི་སྤུ་གུ་བུ་གཅིག་འདུག་མོ་རང་གི་སྤུ་གུ་གཅིག་དེ་འདི་ད་སྤུ་གུ་དེ་ཨ་མ་ཕར་ཚུར་སྨན་ཁང་ལ་བསྟན་ཡག་གི་ད་དེ་འདྲ་བུ་ལོན་ཁྲི་ལྔ་ཙམ་ཟུག་བསྡད་ཤག་ད་ནང་གི་དུད་འགྲོ་ད་དེ་འདྲའི་སྲོག་ཆགས་གང་ག་བཙོངས་ཚར་ཤག་ད་ཁང་པ་ཆུ་ཚོགས་ཚེ་ཨ་ལས་ཅི་མེད་ཤི་མི་འདུག་དེ་བཙོང་གི་མེད་འགྲོ་ཟེར་བསྡད་ཤག་དངོས་གནས་ད་དེ་ག་འདྲ་བྱས་ན་ཁོ་རང་གཉིས་ལོག་ས་ད་བསྡད་ས་ཅིག་དགོས་རེད་པ། དེ་འདི་དེ་ནི་བཀྲ་ཤིས་ལྷ་མོ་འདི་ནས་མ་སྐད་འཕྲིན་ཨང་གྲངས་ད་དེ་ཚོ་བསྐུར་བྱས་རོགས་པ་བྱེད་ད་ཟེར་ལབ་པ་ཡིན། ཁྱེད་རང་ཚོ་ལ་ཁ་ནུབ་དགོང་དག་བསྐུར་བ་ཡིན། དེ་བསྐུར་དུས་ཙམ་པ་ཐོབ་རྒྱག་རྐུབ་རྒྱག་ལ་ཅིག་ཁ་པར་རྒྱབ་མཁན་དང་སྐད་འཕྲིན་རྒྱག་མཁན་མང་པོ་ཞེ་པོ་ཅིག་བྱས་བྱས་ག་དེ་འཕྲོ་བརླག་ཕྱིན་སོང་ས། ག་དེ་ཁ་སྐད་འགུལ་སྐྱོད་ཅིག་བཏང་ཡ་མེད་པ་ཆགས་སོང་ས། ད་བཀྲ་ཤིས་ལྷ་མོ་ནམ་རྒྱུན་ནས་ལེའུ་ལན་ཡག་པོ་ད་མི་ཡིད་ཆེས་ཚ་པོ། ཨ་ནི་ག་འདྲས་སོང་རེད་ཅིག་ཁྱབ་རྒྱ་ཆེན་པོ་རེད་པ། དེ་ཡིན་དུས་ཙམ་པ་ཐོབ་རྒྱག་རྐུབ་རྒྱག་དེ་འདྲས་ལ་དོན་ཁྲི་གཅིག་དང་5000་གི་གཡས་གཡོན་ཅིག་སླེབས་ཤག་དངུལ། དེ་ག་དེ་མེད་པ་བྱས་འདུག་ག་དེ་འདྲས་སུ་འཕྲོ་བརླག་འགྲོ་དུས་ཙམ་པ་ཨ་ཅག་མོ་རང་གིས་ད། དངོས་གནས་ང་མི་ཡུལ་འདི་སྒང་ལ་བསྡད་ག་ཡོད་མ་རེད་ཟེར་གི་ད་ང་དངོས་གནས་ཟེར་ན་ལོ་ཆེན་པོ་མེད། ལོ་54་ཤི་ནས་ཡིན། ད་ཅིག་སོ་སོའི་སྐབས་དེ་དུས་ལ་བབ་པ་རེད། ད་ང་བསྡད་ག་ཡོད་མ་རེད། ད་ང་ཤི་ནས་ལས་ངའི་སྤུ་གུ་དེ་ཧྲ་ཏག་ཏག་ཅིག་བུ་ལོན་དེ་གས་འཕྲོད་རོགས་བྱས་ན་ཟེར་དེ་འདྲས་དངོས་གནས་སྐད་ཆ་དེ་འདྲས་བཤད་ཡོང་གི་ད་རང་དབང་མེད་པ་ལ་ངུ་ཤོར་ཡོང་གི་དེ་ནས་ང་རང་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་བྱམས་སྙིང་རྗེ་ལས་རྒྱུ་འབྲས་གསུམ་གི་ཡོད། སེམས་པ་ངན་པ་ཅི་ཡང་བྱེད་ཀྱི་མེད། དེ་ནས་ལས་ག་རེ་བྱས་ན་དངོས་གནས་ལམ་འགྲོ་རྒྱུག་ཐག་ཆོད་ཡོད། དེ་ནས་ངེད་རང་ཡིན་ན་སྒོར་མོ་3000་ཅིག་ཞལ་འདེབས་བརྒྱབ་པ་ཡིན། དེ་ནས་ཁྱེད་ཚོ་ཚང་མ་ལ་སྐུ་མཁྱེན་ངོ་ཚ་གོ་ཚ་སུ་ལ་ཡོད་པ་ཡིན་ན་ལ་སྐུ་མཁྱེན་བྱམས་དང་སྙིང་རྗེ་སྲིད་ཅེས་ཨ་ཅག་ལ་རྒྱབ་སྐྱོར་ཅིག་གང་མང་མང་ཅིག་གནང་རོགས་གནང་། དེ་ནས་དེ་རིང་ག་དེ་ཡིན་ད་བསྟན་ཕྱིན་ལ་བུ་བན་བྱེད་ག་ཕྱིན་ཆད་ག་དེ་བྱུང་ཤག་ང་རས་མུ་མཐུད་ཅིག་ཁོ་ཚོའི་སྐད་འཕྲིན་ཨང་གྲངས་དང་འབྲེལ་བ་བྱེད་ས་དེ་ཞལ་འདེབས་རྒྱག་ས་དེ་བཞག་ཡོང་གིན། ཁྱོད་ཚོ་སྐུ་མཁྱེན་མུ་མཐུད་ཅིག་རྒྱབ་སྐྱོར་གང་མང་མང་བྱེད་ཨ་ཅག་གི་སྲོག་དེ་གང་སྐུ་མཁྱེན་གང་སྐྱོང་སྐྱོང་ཅིག་ཁྱེད་ཚོ་རོགས་རམ་ཅིག་བྱེད་རོགས་གནང་ཟེར་ཡིན། ང་རང་ཚོ་ད་སྒོར་མོ་5་ཙམ་10་ཙམ་གིས་ང་རང་ཚོའི་འཚོ་བ་ལ་དེ་ལྟར་སྐྱོན་ཆེ་གི་མ་རེད་དེ་ཨ་ཅག་མོ་རང་གི་སྲོག་སྐྱོབ་ཡས་ལ་ཧ་ཅང་གི་ཕན་ཆེན་པོ་ཐོགས་ས་རེད། ཡོད་ད་ཁོ་ཚོའི་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་ཟེར་ན་རེད། སྐད་འཕྲིན་ཨང་གྲངས་ཟེར་ན་རེད། ཨ་ནི་1738996617་3་རེད་ཤག 1738996617་3་ཟེར་ཏེ་དེ་ནས་ནད་གཡོག་ཉན་ལ་སྤུ་གུ་དེའི་སྐད་འཕྲིན་ཨང་གྲངས་རེད་ཤག་དེ་རྣམ་པ་ལྷན་རྒྱས་ཀྱིས་མུ་མཐུད་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས། ད་ཨ་ཅག་གི་ནས་ཚུལ་ནི་དངོས་ཡོད་དྲང་ཡོད་ཡིན་ཏེ། ད་གྲོད་ཁོག་ད་དེ་ཚོ་གང་ག་ལོ་ཆུ་ས་རྐང་པ་ད་དེ་ཚོ་གང་ད་ཆུ་ས་བྱས་ནས་ག་རེ་ཟེར་ད་གནས་ཚུལ་འགན་ཆེན་པོ་ཞིབ་ཅིག་འདུག་ཚང་མ་ལོག་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཚང་མ་ལོག་བཀའ་དྲིན་ཆེ། ཐུགས་རྗེ་གནང་། ང་དེ་ཅི་ཟིག་ཁ་པར་ང་ཅེ་བ་ཀུ་བ་ས་ཀ་ང་ཅེ་བ་མི་སེ་ཚེ་ག་ཨ་ཡོ་ང་ཅེ་བ་དོ་ཅེ་ག་གོ་མི་ཚེ་ཚེ་གོ་བ་ང་ཅེ་སེ་དོ་ང་ཆུ་འགྲོ་གོ་ང་གྲུབ་ཅི་མིན་ཅེ་བ་ཀུ། ལྷན་རྒྱས་སུ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་བཀྲ་ཤིས་ལྷ་མོ་དེ་རིང་བརྙན་ཐུང་ཕེབས་ས་དེ་ནི་ང་རའི་ནང་ལ་ཡིན། ད་ཉམ་ཐག་གི་ནད་པ་ཨ་ཅག་དེ་ནག་ཆུ་སོགས་བཤད་ནས་རེད་ཤག་ད་ངས་དེ་ནས་པ་ད་སྲོག་ལ་ཉེན་ཁ་ཡོད་པའི་ཉམ་ཐག་ནད་པ་ད་དེ་ནས་མ་གྲངས་མེད་ལ་རོགས་པ་བྱས་པ་ཡིན་ཏེ། ད་ཨ་ཅག་ན་ཚ་སོར་དེ་འདྲ་དངོས་གནས་སྡུག་ཤོས་གྲས་རེད་ཤག་རྒྱུ་མཚན་ག་རེ་ཟེར་སོང་ན་ད་ཅིག་མཁལ་མ་ལ་ཆུ་བསགས། མཁལ་མའི་སྒང་ལ་ཤ་སྐྲན་སྐྱེས་པས་མ་ཚད་ང་རང་ཚོ་སྙིང་གི་ན་ཚ་ད་དེ་གཅིན་པ་མངར་སྐྱུར་གྱི་ན་ཚ་མང་པོ་ཅིག་འདུག་ད་ད་ལྟ་མཁལ་མའི་ཤ་སྐྲན་འདི་ཨ་ནི་རྒྱ་ནག་ལ་ཕྱིན་བྱས་ཟླ་བ་གཅིག་གི་ནང་ལ་གཤག་བཅོས་མ་བྱས་པ་ཡིན་ན་དེ་ནས་གཤག་བཅོས་བྱེད་གོ་སྐབས་མི་འདུག་ཟེར་སྨན་ཁང་ནས་དེ་འདྲས་ལབ་བྱས། ད་བརྟག་དཔྱད་དང་གང་ག་ལོག་བསྡད་འདུག་དེ་ནས་དོ་དགོང་ངེད་རའི་ནང་ལ་ཁྲིད་ཡོང་བྱས། ད་ང་ར་མ་གཞི་སྤུ་གུ་སྐྱེ་ཡ་བྱས་གཟུགས་པོ་ཡག་པོ་མེད། ད་ནད་པ་རོགས་པ་ཐུབ་ཀྱི་མི་འདུག་དེ་ད་ང་དོ་དགོང་ཡིན་ན་དངོས་གནས་ཀྱི་ད་ཨ་ཅག་འུ་ཐུག་ཟེར་དགོས་རེད། ཡ་ང་སྙིང་རྗེ་བཞག་མ་སོང་། ཨ་ནི་རོགས་པ་དེ་འདྲ་ཅིག་མ་བྱེད་ཀ་མེད་ལ་ཐུག་སོང་། དེ་ནས་བྱམས་དང་སྙིང་རྗེ་ཅན་གྱི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལོག་གི་བཀྲ་ཤིས་ལྷ་མོའི་གདོང་ལ་བལྟས་བྱས། ཉམ་ཐག་གི་ནད་པ་དེ་གདོང་ལ་བལྟས་བྱས། ད་ལྟ་སྤུན་ཀྱག་སོ་སོ་གི་ད་ཨ་ཅག་ཟེར་ན་རེད། འོ་མ་ཟེར་ན་ཅོ་ཅོ་ཟེར་ན་རྐང་གཅིག་མི་འདུག་ད་སྤུ་གུ་དེ་གཅིག་པོ་རེད་ཤག་བུ་ཟེར་ན་བུ་མོ་ཟེར་ན་འོ་ད་དེ་གཅིག་པོ། ཨ་ནི་དེའི་ཆ་བཞག་ན་དེ་ནི་ཨ་མའི་ན་ཚ་བཅོས་ཡག་གི་ཆེད་དུ་ད་ད་ལྟ་བུ་ལོན་ཡིན་ན་ཁྲི་ལྔ་ཙམ་ཅིག་ཟུག་བྱས་བསྡད་ཤག་དེ་ནི་བསྡད་ས་ཆ་ས་ཟེར་ག་གེ་མི་འདུག་ནང་གི་དུད་འགྲོ་ནི་ཆ་ཚང་བཙོང་ཚར་ཤག་དེ་ནི་ད་བཀྲ་ཤིས་ལྷ་མོ་ནམ་རྒྱུན་ཡིན་ན་ཚོང་རྒྱག་གི་ཡོད། ཚོང་རྒྱག་ཡག་གི་ ཨ་ནི་དེ་ཁེ་བཟང་ལས་ཚེ་ཚོ་མི་སེར་ཁོང་ཚོས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡོང་སའི་ཡོང་ཁུངས་དེ་ང་རས་འཇོན་པ་ཡིན་དུས་རྒྱུན་དུ་ནས་སེམས་ཀྱི་མེད། བྱས་ཙང་ངས་ཁེ་བཟང་དེ་ཚོ་ནས་བཏང་ས་རྐང་གཅིག་ནོར་གི་མེད། ཉམ་ཐག་ནད་པ་དང་ད་འཚོ་བ་སྐྱོ་བ་དང་དེ་ཚོ་ལ་ངས་བཏང་ཤེས་པ་བྱེད་ཀྱི་ཡོད། དེ་ཚོ་བག་མེད་ལོངས་སྤྱོད་ཅི་ཡང་བྱེད་ཀྱི་མེད། དེ་ནས་ཡ་བྱུག་ཆུ་སྐོར་སྐོར་དང་ད་ལྟ་བ་རྒྱ་སེ་ལེའུ་18་ཟེར་འདྲ་མི་འདྲ་རྐང་གཅིག་བྱེད་ཀྱི་མེད། ད་དེ་རིང་དེ་སྒོར་མོ་3000་ཅིག་ཡོད། དེ་ཨ་ཅག་ཡི་ད་རྒྱ་ནག་འགྲོ་ཡ་གི་ཅིག་གནམ་གྲུའི་བདག་ལ་ཡིན། ཨོ་གོ། ཨོ་ཡ་སེམས་ཁྲལ་མ་བྱེད་ཨ། ད་དེ་ནས་མ་ཨ་ཅག་གི་དེ་ནས་ད་ཁ་པར་རྒྱག་སའི་གི་འབྲེལ་གཏུག་ཁ་པར་འདྲ་ཟེར་ནས་རེད། ཁྱེད་རང་ཚོ་སྐད་འཕྲིན་རྒྱག་སའི་ཨང་གྲངས་ཟེར་ནས་ད་དེ་ནས་མ་ཅིག་ཀློག་ཡོང་གི་ཡིན། 1738996173་རེད་ཤག 1738996173་གི་སྒང་ལ་ཁ་ཐུག་སྐད་འཕྲིན་བཅར་བྱས་ཁྱོད་ཚོ་མོ་རྩ་སྒོར་རྩ་ག་རེ་ཡོད་པ་ཡིན་ན་ངའི་སྒང་ལ་མ་བསྐུར་བར་ཁ་ཐུག་ནད་པ་གི་ནད་གཡོག་དེ་སྤུ་གུ་དེའི་སྒང་ལ་བསྐུར་རོགས་གནང་། བྱམས་དང་སྙིང་རྗེ་བྱས་སྐུ་མཁྱེན་ད་ད་རེས་སྲོག་དེ་ཅིག་སྐྱབས་རོགས་གནང་ཟེར་བཀྲ་ཤིས་ལྷ་མོའི་རེ་བ་དེ་འདྲ་ཅིག་ཞུ་གི་ཡིན། ཚང་མ། ཁྱེད་ཅག་ཅིག་མི་ཁ་ངོ་མི་ཁ་ངོ་མི་ཁ་དགེ་བ་ངོ་མི་ཚེ་ཚེ་མི་ཁ་བཀའ་དྲིན་ཆེ་ཐུགས་རྗེ་ཆེ་དཀོན་མཆོག་ངོ་མི་ཁ་བཀའ་དྲིན་ཐུགས་རྗེ་ཆེ་ཁྱེད་ཅག་ངོ་མི་ཁ་བུ་ཐོབ་ཉག་སེ། ད་རྐང་པ་དེ་འདྲ་རེད། རྣམ་པ་ལྷན་རྒྱས་གཟིགས་དང་། ཁྱེད་རང་ཚོ་ཆུ་བསགས་བྱས་ད་དེ་འདྲ་གཟུགས་པོ་གང་གང་ལ་ཁྱོག་ཡ་ཁོ་རང་མི་འདུག་བྱམས་དང་སྙིང་རྗེ་བྱས་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་མཁྱེན། ད་ཆུ་དེ་འདྲ་ས་དེའི་འོག་དེ་ནས་མ་རྨ་རྐྱང་རྐྱང་རྒྱབ་བྱས་བསྡད་ཤག་ཁོང་ཚོ་སྐུ་མཁྱེན། བྱམས་དང་སྙིང་རྗེ་གཟིགས་རོགས་གནང་ཚང་མ་ལ། ང་དང་སྙིང་རྗེ་ཡོད་པ་དེ་ཆེ། ཨ་མ་བསོད་ནམས་མེ་ཏོག་ཆེན་པོ་དེ་སུ་ལ་སྤྲད་ཉན་པ། ངའི་པ་ཕ་སྤྲད་ཉན། པ་ཕ་ལ་ཨེ། རེད་རེད། ད་ང་རང་ཚོ་ཁ་ལ་དཔའ་བའི་སོ་སོ་ངེ་རེ་ཅོག་གི་དེ་ནས་སོ་སོ་དགའ་བའི་མོ་ཊ་དང་སོ་སོ་འཚམ་པའི་མོ་ཊ་ཞིག་ཉོས་འདུག་ག་དེ་བསོད་ནམས་པ་ཚོ་ངེད་གཉིས་བཀྲ་ཤིས་རྟེན་འབྲེལ་ཞིག་ག་འགྲོ་ཉན་ཡིན། བཀའ་དྲིན་ཆེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། འོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ངག་དབང་ཡིན། འོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་མཚོ་ཡིན། རེད་རེད། ད་དེ་རིང་ང་ཚོ་ནང་མི་གསུམ་པོ་དེ་གས་ཀྱི་དེ་རིང་བརྙན་ཐུང་། ནང་མི་གསུམ་མ་རེད་ད། ནང་མི་བཞི་རེད་ད། དོན་དག་ཨ་མ་ནང་གི་གྲོད་ཁོག་ནང་གི་ངའི་འོ་མ་བྱས། ཨ་ལས་འོ་རེད་རེད་རེད། རེད་རེད། ད་དེ་རིང་ང་ཚོ་ནང་མི་བཞི་དེ་གས་ཀྱི་དེ་བརྙན་ཐུང་ཕེབས་དེ་གཙོ་བོ་དེ་ཕན་སི་ཏིག་ཙི་ལ་ག་ཡོང་བ་ཡིན། ད་ཉེ་ཆར་བརྙན་ཐུང་ཞེ་དྲག་མ་བཏོན་ཙང་ཨ་ནི་ཕན་སི་དེ་མ་ཏིག་ཙི་ཟ་འགྲོ་འདུག་བ། ད་ནམ་རྒྱུན་མིའི་ཆེད་དུ་ཅིག་ཕན་སི་ལ་ཡ་དང་ད་དེ་ནས་མ་ཅིག་སློང་ཡ་ད་དེ་འདྲས་རྐྱང་རྐྱང་བྱེད་དུས་ཙམ་པ་མིའི་ཆེད་དུ་རྐྱང་རྐྱང་ཞུ་ཐེངས་ཀྱི་ཡོད། ད་དེ་རིང་ང་རང་ཚོ་ནང་མི་གསུམ་པོ་དེ་གས་ཀྱི་ཆེད་དུ་རང་ཡིན། ད་ང་ཚོ་ཕན་སི་ལ་ཡ་དེ་དེའི་ནང་ལོགས་མ་ཚོང་ད་རྒྱག་གི་མེད་ལ་ཕི་གེ་ད་དེ་འདྲ་རྩ་བ་ཉིད་ནས་ལས་ཀ་དེ་འདྲ་ཅི་ཡང་བྱེད་ཀྱི་མེད། ད་དེའི་ནང་ལོགས་མ་གཙོ་བོ་མི་ལ་རོགས་པ་བྱེད་ཡ་རྐྱང་རྐྱང་རེད་བ། ད་བརྡ་ཁྱབ་བཏང་ཡ་དེ་འདྲ་རྐྱང་རྐྱང་མི་ལ་ཕན་པའི་ལས་ཀ་རྐྱང་རྐྱང་བྱེད་དུས་ཙམ་པ་ད་ཁྱེད་རང་ཚོ་ངའི་དོ་ཡིན་དེ་བལྟས་གོང་ནས་ཞུ་གི་བར་དུ་བསྟན་ད་ག་རེད། དེའི་ནང་ལོགས་ད་མི་ལ་ཕན་པ་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ད་ང་རང་གཟུགས་པོ་བདེ་པོ་མེད། ཨ་ནི་ཡང་གཟུགས་པོ་དེ་ཕར་ཅིག་དྲག་འགྲོ་དུས་ཙམ་པ་ཡང་མི་མང་པོ་ཅིག་ལ་ཕན་ཐོགས་ཡ་ང་རའི་རེ་བ་དེ་འདྲ་ཅིག་ཡོད། དེ་ཡིན་དུས་ཙམ་པ་དེ་ང་རང་ཚོ་ལས་དང་ལས་དབང་བྱུང་བ་ཡིན་ན་ཡང་ང་རང་ཚོས་ངས་ཁྱེད་རང་ཚོ་ཕན་ཐོགས་ཀྱི་ཡོད་པ་དེ་ཨ་ནི་བཤད་ཤེས་ཀྱི་མ་རེད། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་གི་ཀོན་ཊོལ་མེད་པ་དེ་གས་ཀྱི་ད་རེས་བཀྲ་ཤིས་ལྷ་མོ་ལ་ཀོན་ཊོལ་རེད། དེའི་སྒང་དེ་སྡོམ་ཐག་ཞིག་འདུག་ག་དེ་འགྲིག་ཐག་རེད་བཏང་བཞག་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལ་གི་ཀོན་ཊོལ་གང་མང་ཞིག་གནང་རོགས་གནང་། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་མཚོ་ཡིན། དེ་རིང་ཡང་ང་དེ་ཞོ་ཅིག་འཐེན་ག་ཡོང་བ་ཡིན། དེ་རིང་སུ་ཡི་བརྙན་ཐུང་མཐོང་སོང་ན་བསོད་ནམས་དཔལ་མཚོ་གི་གདོང་ཅིག་བལྟས་རྗེས་དོན་ཚན་དང་ཀོན་ཊོལ་ཅིག་གང་མང་མང་ཅིག་གནང་རོགས། ངའི་ཨ་མ་བརྙན་ཐུང་མང་པོ་ཞེ་པོ་ཅིག་བསྐུར་ལོང་མི་འདུག་ཕན་སི་མ་ཟ་འགྲོ་གི་འདུག་ཨ་ནི་སེམས་ཁྲལ་ལངས་གི། དེ་སུའི་བརྙན་ཐུང་མཐོང་སོང་ན་བསོད་ནམས་དཔལ་མཚོ་གི་གདོང་ཅིག་བལྟས་རྗེས་དོན་ཚན་དང་ཀོན་ཊོལ་ཅིག་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་མཚོ་ཡིན། དེ་རིང་ཡང་ང་དེ་ཡོང་རྗེས་རྐང་བཙུགས་རྗེས་ཨ་མ་ལ་ཕན་སི་ཞིག་ལ་ག་ཡོང་བ་ཡིན། ང་ཨ་མ་དགའ་པོ་ཞེ་པོ་ཅིག་ཡོད་པ། ཕན་སི་ལས་སུ་ལ་ཐུབ་ན་ནི་ཨ་མ་ཞེ་པོ་ཅིག་དགའ་འགྲོ་གི་རེད། ནི་སུའི་བརྙན་ཐུང་འདི་མཐོང་བྱུང་ན་དོན་ཚན་དང་ཀོན་ཊོལ་ཅིག་གང་མང་མང་གནང་རོགས། དེང་སང་ངའི་ཨ་མའི་གཟུགས་པོ་བདེ་པོ་ཡོད་མ་རེད་པ། གྲོད་ཁོག་ནང་ངའི་འོ་མ་ཡོད་རེད་པ། བརྙན་ཐུང་མང་པོ་འདྲ་བསྐུར་ཐུབ་མི་འདུག་དེ་རིང་ངའི་ཨ་མའི་ཚབ་བྱས་ཏེ་བརྙན་ཐུང་ཅིག་བསྐུར་བ་ཡིན། ནི་ཚོ་ཧྲི་མིན་འདི་སུས་མཐོང་སོང་ན་ནི་དོན་ཚན་དང་ཀོན་ཊོལ་ཅིག་གང་མང་མང་ཅིག་གནང་རོགས། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་དཔལ་མཚོ་ཡིན། ཨོ་ལྷན་རྒྱས་ཚང་མ་ཁམས་བཟང་། ང་ངག་དབང་ཡིན། ད་ནི་ངའི་ཨ་མའི་གྲོད་ཁོག་ནང་ལ་ངའི་འོ་མ་ཁུར་ཡོད་རེད་པ། བརྙན་ཐུང་དང་རྡོ་དབྱིངས་མང་པོ་ཞིག་གཅིག་བསྐུར་ཐུབ་ཀྱི་མི་འདུག་ཨ་ཅོ་ཅོ་དང་ཨ་ཅག་རྡོ་དབྱིངས་ནང་ལ་གསལ་ཤིང་བསྐུར་བྱས། ཚུན་ཚོ་ནང་མི་ཚོ་གཟུགས་པོ་བདེ་པོ་ཡིན་པས་ཟེར་གྱི། བདེ་པོ་འདུག་ཚུན་ཚོ་བདེ་པོ་ཡོད། ཨ་ཚུན་ཚོ་གང་ལ་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེད་ཁོང་ཚོ་དེ་ནས་ཅི་ཟེར་གི་རེད་ད། དེང་སང་ཨ་ཅེ་སྤུ་གུ་ཁོ་སང་དེ་ནས་གཟུགས་པོ་དེ་ཚོ་སྟབས་བདེ་པོ་མེད་པ་བྱས་དེ་ནས་བརྙན་ཐུང་ཞེ་དྲག་བསྐུར་ཡ་རག་གི་མི་འདུག་དེ་ངེད་གཉིས་ཀྱིས་དེ་རིང་ཨ་ཅེ་ཚབ་བྱས་ནས་པ་ཚེ་ངེད་གཉིས་རེད་པ། རེད། ཚབ་བྱས་ནས་ངེད་གཉིས་བརྙན་ཐུང་ཅིག་བསྐུར་གི་ཡིན། དེ་སུས་ཀྱིས་མཐོང་ཟེར་ན་དེ་ལ་དེ་མཛད་དུ་ཁ་འགྲོ་གང་མང་མང་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ངས་ལབ་དགོས། རང་ལབ་དགོས། ཨ་མ་ང་གཉིས་སྐད་ཆ་བཤད། སྐད་ཆ་ཅི་ཡོད། ལན་སི་18་ལས་སུ་ན་ངའི་པ་ཕ་ང་གཉིས་ཁ་ལག་ཞིམ་པོ་ཟ་ག་ཕྱིན་དགོས་ས། ད་མི་100་ཐམ་པ་ལན་སི། 100་ཐམ་པ་བྱུང་ནས། 100་ཐམ་པ་བྱུང་ན་ནི་18་ལས་ཀྱི་རེད་ནི་ཨ་མས་ང་གཉིས་ཁ་ལག་ཟ་ག་ཕྱིན་གི་རེད་ནི་ཚུན་ཚོ། དེ། ཀོན་ཀྲུ། ཀོན་ཀྲུ་ཞིག་གནང་རོགས་ཐུགས་རྗེ་ཆེ། ད་18་ཟིན་འགྲོ་ཡ་རེད་པ། དེ་ཁྲི། མི་100་ལྷག་ཙམ་ཅིག་ར་རེད་པས། རེད། 100་ལས་སོང་ན་ནི་ཨ་མས་ཀྱི་པ་ཕ་ང་གཉིས་ཁ་ལག་ཞིམ་པོ་ཟ་ག་ཕྱིན་གི་རེད་ད། རེད་རེད། དེ་ཚང་མ་ལ་སྐུ་མཁྱེན་ད། ཀོན་ཀྲུ་མེད་པ་ཡིན་ན་དོམ་རྟགས་དེ་ཚང་མ་ལ་འགྲིག་རྟགས་རྒྱབ་ཤེས་རོགས་ད། དེའི་སྒང་གི་དོམ་རྟགས་དེ། དེ་ནས་ཁོ་གཉིས་ཁ་ལག་ཞིམ་པོ་ཞིག་ཡང་ཟ་ག་ཁྲིད་ཀྱི་བྱས་སོང་། ཚང་མ་ལ་བཀའ་དྲིན་ཆེ། སུན་པོ་བཟོས་སོང་། བཀྲ་ཤིས་བདེ་ལེགས། ཁ་ལག་ཞིམ་པོ་ཟ་སྙིང་བྲོ་འདུག་གས། ཟ་སྙིང་བྲོ་གི། ཁོ་ཚོ་ཐུགས་རྗེ་གནང་ཅིག་ཐུགས་རྗེ་གནང་། ཨོ་ལྷན་རྒྱས་ཁམས་བཟང་། ད་དེ་རིང་གཅིག་ནས་གཟའ་ཚེས་ཡག་པོ་འདུག་ག་གཉིས་ནས་ང་རའི་ལྷ་ས་བྱས། གོ་སྐབས་དེ་འདྲ་ཅིག་དང་བསྟུན་བྱས་ང་གཉིས་ཀྱིས་ཆང་སའི་པ་སེ་དེ་ལེན་ག་ཕྱིན་པ་ཡིན། རེད་རེད། དེ་ནས་ང་རང་གི་ཆ་བཞག་ན་ད་ད་ལོ་ཕོ་ལོ་38་ཡིན། དེ་ས་ཆ་ཡིན་ན་ག་ས་ག་ནས་ཅིག་འགྲོ་མྱོང་ཡོད་ལ་བུ་མོ་ཡིན་ན་འདྲ་མི་འདྲ་མང་པོ་ཅིག་མཐོང་མྱོང་ཡོད། དེ་ལྟར་རང་ཉིད་སོ་སོའི་གི་དགའ་ཤོས་ཟེར་གི་རེད། སྲིད་ཤོས་ཟེར་གི་རེད། བུ་མོ་དེ་འདྲ་ཅིག་དང་ཨ་ནི་གཉེན་སྒྲིག་གི་པ་སེ་དེ་ལེན་ཡ་ར་དངོས་གནས་དྲང་གནས་ཀྱི་ང་རང་གི་ད་གཉིད་ལམ་ནང་བཞིན་སྙིང་ཐག་པ་ནས་དགའ་སྤྲོ་ཆེན་པོ་ཅིག་བྱུང་ཟེར། རེད། ད་ངའི་ཅག་ངོས་ནས་ཆ་བཞག་ན་དངོས་གནས་ད་ལོ་38་རེད། དངོས་གནས་བྱས་ན་ད་ཆང་ས་སྤུ་གུ་གསུམ་བཞི་གི་པ་ཕ་སོ་ཞིག་ཆགས་དགོས་ངེས་རེད། དེ་ཡིན་ནའི་ལས་ད་ཆུང་དུས་ནས་ཕ་མ་གཉིས་ཀའི་ལོ་ཨ་ནི་མེད་པ་བྱས། ཨ་ནི་འོག་ལ་འོ་མ་གཉིས་ཙམ་བཏགས་དགོས་ཡ། སྒང་ལ་རྒན་གོག་སོ་མོ་དེ་འདྲས་ཅིག་ཡོད་པ། ད་དེ་འདྲའི་རྐྱེན་གྱིས་ཆང་ས་རྒྱབ་ཨིན་འདྲ་བྱེད་ཡག་གི་དུས་ཚོད་སྐོར་བཅས་བྱུང་ཡོད་མ་རེད། ད་ང་རའི་ངོས་ནས་ཆ་བཞག་པ་ཡིན་ན་མི་ཤི་དྲ་ཐོག་སྒང་ད་མང་ཆེ་ཧ་གོ་གི་རེད། སོ་སོ་སྔས་མ་གོ་སླ་པོ་ཟེར་ནའི་རེད། སྤུ་གུ་སྣང་བ་ཟེར་ནའི་རེད། དེ་འདྲས་ཀྱི་ད་འགྲོ་སྟངས་དང་པོ་དེ་ནོར་སོང་། ད་རེས་པ་སེ་ལེན་ཡ་ཐེངས་མ་གཉིས་པ་ཡིན། དེ་འདུག་ད་ང་རའི་སེམས་ལ་ཡིན་ནའི་ལས་མི་བཟང་པོ་དང་ཡག་པོ་ག་འདྲས་ཅིག་ཡིན་པ་ཡིན་ནའི་ནོར་འཁྲུལ་མེད་པ་དེ་འདྲས་ཡོད་མ་རེད་བསམ་ས་རེད་འདུག་དེ་ཡིན་དུས་ད་ཉེ་ཆར་ནས་ང་རང་ཚོ་ཨ་ཅེ་ཁ་ཅིག་གི་བཀྲ་ཤིས་ལྷ་མོའི་རྒྱབ་ལོགས་ལ་མང་པོ་ཞིག་ལབ་ཀྱི་ཡོད་ས་རེད། ཐེངས་མ་གཉིས་པ་རེད། གསུམ་པ་རེད་ལབ་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ང་ཁྱེད་རང་ཚོ་ལ་ཡག་ག་མེད་ན་ལས་སྡུག་གི་རྩ་བ་ཉིད་ནས་མེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་དྲ་ཐོག་སྒང་ལ་ཡ་དོན་གཉེར་ཅིག་ཡིན་དུས་ཙམ་པ་བློ་དེ་ཡིན་སྙིང་དེ་ཡིན་ལབ་ཀྱི་རེད་པ། ད་དེ་མངོན་གསལ་དོད་པོ་རེ་ཞིག་བྱུང་བས་མ་གཏོགས་ཀྱི་ཁྱེད་རང་ཚོ་ནང་བཞིན་གྱི་ད་ཅིག་ལྐོག་ལྐོག་སུད་སུད་བྱས་ག་ས་ག་ལ་ཚང་དེ་འདྲ་བྱས་འགྲོ་གི་མེད། དེས་མ་ཚད་པའི་ད་ཡོད་པ་ཁ་ཅིག་ཁྱོད་སོ་སོའི་ཁྱོ་ག་ནང་ལ་བཞག་བྱས་རྒྱབ་ལོགས་དུ་བ་འདྲ་མི་འདྲ་བྱེད་མཁན་དེ་འདྲ་ནས་མང་པོ་ཅིག་ཡོད་པ། དེ་ཡིན་དུས་ཙམ་པ་ཨ་ནི་རང་སྐྱོན་རྫ་མ་གང་དུ་མ་སྦས། མིའི་སྐྱོན་ཟེར་རུ་གང་དུ་ཡ་ཅེས་མ་བྱ་བ་བྱས། རང་ལ་གནོད་པའི་ལས་ཀ་མ་བྱས་པའི་ཞུ་ཚང་མ་ལ་ཡག་པོ་རེད་དངོས་གནས་ཀྱི། དེ་ཡིན་དུས་ཙམ་པ་ད་མི་ཅིག་ཏོག་ཙམ་ཅིག་གི་འཚོ་བ་ཡིན་ནའི་ཆ་རྐྱེན་ནས་དྲག་འགྲོ་གི་བསམ་དུས་ཙམ་པ་དེ་ཕར་ཅིག་ཆགས་སྡང་ཞེ་སྡང་གི་བཟོ་འདྲ་དེ་འདྲ་བྱས་བྱས་ཨ་ནི་མི་ལ་དམའ་འབེབས་དང་རྒྱབ་བཤད་དེ་འདྲ་མ་བརྒྱབ་པ་བྱས། དེ་ཡིན་དུས་ཙང་ང་ར་ད་ལྟ་སྐྱིད་པོ་ཡོང་ཡ་དེ་ཚང་མ་ལོ་ང་རའི་ཚོགས་བསོད་ནམས་བསགས་པའི་རྐྱེན་གྱིས་ཡིན་དངོས་གནས་ཀྱི། དེ་ཡིན་དུས་དེ་ནི་ད་དེ་རིང་གི་དོན་དག་གཙོ་བོ་དེ་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་ལྷ་མོ་དང་ཨ་ནི་བསོད་ནམས་དཔལ་མཚོ་ང་རའི་ཅོ་ང་ཚོ་ཁྱིམ་ཚང་འདི་ལ་ཡ་ཨ་ནི་དགའ་ཞེན་དང་ཨ་ནི་ཅིག་ཡིད་ཆེས་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན་ལ། ཆབས་ཅིག་ད་དེ་རིང་ནས་འགོ་བཙུགས་ཡ་བཀྲ་ཤིས་ལྷ་མོ་གི་ད་མི་ཚེ་གཅིག་གི་ག་རེ་ཟེར་རེད། ད་དེ་ཅོ་ལ་ཡ་རྩིས་སྤྲད་པ་ཡིན། དེ་ཡིན་དུས་ཙམ་པ་ཚང་མ་ལོ་གི་སྨོན་ཚིག་རེ་རེ་དང་ཆབས་ཅིག་ད་ང་ར་འདྲ་བའི་གི་སྔོན་མ་གི་ད་ཅིག་སོ་སོ་སྤུ་གུའི་ཆེད་དུ་སྡུག་བསྔལ་མྱངས་བསྡད་རྒྱུ། ཨ་ནི་ཁྱོ་གས་སྡུག་པོ་བཏང་རྒྱུ་དེ་འདྲའི་ཁ་ཁ་བཤད་རྒྱུ་ད་དེ་འདྲའི་མི་མང་པོ་ཅིག་ཡོད་རེད་པ། བུ་མོ་ཚང་མ་ལོ་ལ་སོ་སོའི་བསམ་པའི་ཁྱོ་ག་ཅིག་དང་ཚང་མ་ལོ་ཨ་ནི་བདེ་སྐྱིད་ལྡན་པའི་ཁྱིམ་ཚང་དེ་འདྲ་ཅིག་ཡོང་ཡག་ཚ་སོབ་སོབ་ཅིག་ཡོང་ཡག་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།